ད་དེ་རིང་ངེད་ཀྱི་ཨ་ནི་དམིགས་བསལ་ད་ཁ་སང་སྒོག་པ་རྩྭ་དེ་ལྷག་མ་དེ་ཨ་ནི་ངས་ད་ལྟ་དེ་ཨ་ནི་ལྷག་མ་དེ་ངས་འཕྲོ་བརླག་མ་འགྲོ་བའི་ཆེད་དུ་ཡ་ཨ་ནི་ངས་དེ་ལ་ཡ་ད་པེ་སི་ཊོ་ཞིག་བཟོས་ཡིན། སོ་སི་དེ། ཨ་ནི་wild garlic ག་ད་པེ་སི་ཊོ་སོ་སི་དེ་བཟོས་ལ་ཡ་ཨ་ནི་དང་པོ་གལ་ཆེ་ཤོས་དེ་ག་རེ་བྱེད་དགོས་ལབ་ན་ཨ་ནི་འདི་སྔོན་ལ་ཆུ་ཁོལ་མ་ནང་ལོགས་ཚྭ་ཞིག་བླུགས། ཨ་ནི་འདི་ཡ་ཆུ་དེ་བསྐོལ། ཆུ་དེ་ཡ་ཁོལ་ཚར་བའི་རྗེས་ལ་ཡ་ཨ་ནི་འདི་ནང་ལོགས་ལ་ཡ་བླ་ཤིང་ད་ཅུག་སེ་དེའི་ནང་བཀྲུས་པ་འདྲ་བོ་བྱས། ཨ་འདི་བྱས་འདི་བྱས་འདི་བྱས་ཚར་བའི་རྗེས་ལ་ལམ་སང་ཨ་ནི་ཆུ་གྲང་མོ་བྱུང་ན་འཁྱག་པ་བྱུག་འདི་མ་བྱུང་ན་གི་ཆུ་གྲང་མོ་གྲང་མོ་ནང་ལམ་སང་ཕར་བླུགས། དྭངས་སང་བཏང་། འོ་འདི་བྱས་འདི་གལ་ཆེན་པོ་རེད། དང་པོ་ངས་འདི་ག་འདྲས་བྱེད་དགོས་མེད་དེ་འདི་ལབ། ཨ་འདི་རྗེས་ལ་མར་ཁ་ཐུག་འདི་བྱས། ཨ་འདི་ཚར་བའི་རྗེས་ལ་ཡ་ཨ་ནི་པེ་སི་ཊོ་བཟོ་ཡ་ལ་ཡ་ཨ་ནི་བཟའ་བཅའི་རིགས་ག་རེ་དགོས་ཡོད་མེད་དེ་བཤད། ཨ་འདི་ཚར་ཚར་ལ་ཨ་འདི་པེ་སི་ཊོ་དེ་མར་ཁ་ཐུག་བཟོ་བྱེད་ཀྱི་ཡིན། ཨ་ནི་འདི་ཆུ་ཚང་མ་དྭངས་སང་བཏང་ཚར་བའི་རྗེས་ལ་ཨ་ནི་ཁོ་ཆུ་ཡར་བཏོན་ནས་ཨ་ནི་ཡག་པོ་བྱས་ནས་མར་ཆུ་དེ་ཚང་མ་མར་ཚར་རྒྱག་ནས་ཡག་པོ་བྱས་ནས་ཁོ་སྐམ་པོ་ཡག་པོ་བཟོས། ཨ་ནི་ད་འདི་རྗེས་ལ་ཨ་ནི་ཁོ་སྐམ་པོ་ཡག་པོ་ཆགས་ཚར་བའི་རྗེས་ལ་ཡ་ཨ་ནི་དང་པོ་མིག་སར་ཅིག་གྲ་སྒྲིག་བྱེད་རོགས། མིག་སར་དེ་གྲ་སྒྲིག་བྱས་ཚར་བའི་རྗེས་ལ་ཡ་ཨ་ནི་ད་བཟའ་བཅའི་རིགས་སུ་སོ་སོ་བཟའ་བཅའི་རིགས་སུ་ག་རེ་དགོས་ཡོད་མེད་དེ་ཚོ་གྲ་སྒྲིག་བྱེད། འོ་འདི་གལ་ཆེ་ཤོས་དེ་ཨ་ནི་དང་པོ་ད་ལྟ་རྩྭ་ལྗང་གུ་འདི་བྱས། འདི་ཚར་བའི་རྗེས་ལ་ཡ་ཨ་ནི་སྣུམ་བྱས། ཨ་ནི་བྱུང་ན་འབྲུ་སྣ་མིན་སྣ་ཚོགས་མིག་སི་བྱེད་རྒྱུ་དེ་འདྲ་བྱས། ཨ་ནི་ལིམ་བུ་གི་ཆུ་བྱས། སྒོག་པ་སྐྱ་ཀོ། ཨ་ནི་འདི་རྗེས་ལ་ཡ་ཨ་ནི་སྣུམ་བྱས། ཨ་ནི་འདི་གས་རེད། ཨ་ནི་འདི་རྗེས་ལ་ཨ་ནི་ཁོ་ཚང་མ་འདི་ནང་ལོགས་བླུགས། ཨ་ནི་ལམ་སང་མིག་སར་ཡག་པོ་བྱས་དེ་འོ་འདི་གལ་ཆེ་ཤོས་རེད། ཨོ་ཨ་ནི་དེ་ངེད་ཀྱི་ད། ཨ་ནི་དེ་ངེད་ཀྱི་wild garlic ད་རྩྭ་ལྗང་གུ་འདི་ཤིང་ནགས་ད་ཤིང་ནགས་དང་ཆུ་དང་རྩྭ་སྤང་འདི་སྒང་ལ་སྐྱེ་རྒྱུ་གི་རྩྭ་ལྗང་གུ་གི་བཙོང་འདི་ད་ངེད་ཀྱི་དེ་ལ་ཨ་ནི་ད་བཟོས་ཚར་ཡིན། ཨ་ནི་འདི་རྗེས་ལ་བྱུང་ན། སོ་སོ་གི་རྗེས་ལ་སྣོད་ཀྱི་ཆུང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 ་ཁབ་ཅིག་རྒྱག་ཡོད་རྒྱུ་དེ་ནི་ནང་ལོགས་ཆུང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 ་བཟོས། ཨ་ནི་སོ་སོ་མི་ག་ཚོད་ཡོད་ནའི་གི་རང་སོ་སོ་གི་མི་གི་ཚད་ལ་དཔག་པའི་བཟོས། ཨ་ནི་སྣོད་ཀྱི་འདི་བྱས་ནས་ཨ་ནི་འཁྱག་སྒམ་ནང་བླུགས་བཞག་པ་ཡིན་ན་ཨ་ནི་སོ་སོ་དགོས་ཡ་གི་དུས་ཚོད་དེ་ལ་ཏིས་ཏིས་ཏིས་མར་བཏོན་ན་ཨ་ནི་ཁོ་འཕྲོ་བརླག་འགྲོ་གི་མ་རེད། ཨ་ནི་ཡུན་རིང་པོ་གནས་ཐུབ་ཀྱི་རེད་བ། ཨ་ནི་ངེད་ཀྱི་ད་wild garlic pesto དེ་ཨ་ནི་ད་རིང་ངས་འདི་འདྲ་ཞིག་བཟོས་ཚར་བ་ཡིན།